ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2149་རབ་གནས་ཆུ་སྟག་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་5་དང་། ཕྱི་ལོ་2022་ལོའི་ཟླ་བ་4་པའི་ཚེས་པ་6་རེས་གཟའ་ལྷག་པ་རེད། རེས་གཟའ་ལྷག་པའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་ཀྱི་ཞོ་སྟོན་ཐེངས་25་པ་ད་རིང་དངོས་སུ་དབུ་འཛུགས་གནང་བ་དང་། དབུ་འབྱེད་ཉིན་དང་པོར་ལྷ་མོ་ཚོགས་པ་བརྒྱད་སོ་སོས་ལྷ་གཞུང་སྙིང་བསྡུས་རེ་གཟིགས་འབུལ་ཞུས་པའི་སྐོར། སྐབས་16་པའི་བཀའ་ཤག་གི་ལས་བྱེད་ཚང་འཛོམས་ཐོག་ལ་ཚོགས་འདུ་དང་པོ་དེ་སྐོང་ཚོགས་གནང་བའི་སྐོར། བྱང་ཨ་རིའི་སྐུ་ཚབ་དོན་གཅོད་ནས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཚོགས་གཙོ་མཆོག་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྐབས་5་པའི་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོའི་ཐོག་ལ་ཆེད་ཕེབས་གནང་བའི་སྐོར། སྦེལ་ཇམ་དུ་ཆོས་རིག་འཛིན་སྐྱོང་སློབ་གྲྭ་ནས་སློབ་མའི་རིག་གཞུང་དུས་སྟོན་གོ་སྒྲིག་ཞུས་པའི་སྐོར་བཅས་ཞུ་གི་ཡིན། ལས་རིམ་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། ད་རིང་རེས་གཟའ་ལྷག་པ་སྐུའི་ལྷག་དཀར་ཉིན་བཞུགས་སྒར་རྡ་རམ་ས་ལ་བོད་ཀྱི་ཟློས་གར་ཚོགས་པར་བོད་ཀྱི་ཞོ་སྟོན་ཐེངས་25་པ་དབུ་འབྱེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། མཛད་སྒོའི་སྐུ་མགྲོན་གཙོ་བོར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དམིགས་བསལ་སྐུ་མགྲོན་དུ་རྒྱ་གར་བྱང་ཤར་ཨ་རུ་ན་ཅལ་མངའ་སྡེའི་གཞུང་གི་ཆོས་རིག་གཙོ་འཛིན་སྐུ་ཞབས་འཇམ་དཔལ་དབང་འདུས་མཆོག་ད་ག་ནང་བཞིན་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ། སྤྱི་འཐུས་རྒྱུན་ལས་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་ཆུང་རྣམ་པ་སོགས་ཕེབས་བཞུགས་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་ཐོག་ལ་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལས་ཚབ་བསོད་ནམས་ཆོས་འཕེལ་ལགས་ཀྱིས་བོད་ཀྱི་ཞོ་སྟོན་གྱི་གོ་དོན་དང་དེའི་བྱུང་རིམ། བཙན་བྱོལ་ནང་ཞོ་སྟོན་སྲུང་བརྩི་འགོ་འཛུགས་གནང་ཕྱོགས་སོགས་ངོ་སྤྲོད་གནང་བ་དང་། ལྷག་པར་དུ་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་མཆོག་གི་གསུང་བཤད་གཙོ་བོར། ང་རང་ཚོ་ཚང་མས་ལྷ་མོ་སྲོལ་གཏོད་གནང་མཁན་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་ཚེ་མཛད་པར་རྗེས་སུ་འཛིན་ཐབས་གནང་དགོས་པ་མ་ཟད། ཞིང་གཤེགས་འཁྲུལ་ཞིག་རིན་པོ་ཆེ་མཆོག་གིས་གསོལ་འདེབས་ཞུས་པ་བཞིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུའི་ཚེ་ཚད་བཞིན་དགུང་གྲངས་125་བར་དུ་བཞུགས་རྒྱུའི་ཚང་མས་སྨོན་ལམ་བརྒྱབ་དགོས་སྐོར་གསུངས་ཤིང་། བོད་མི་རྣམས་བཙན་བྱོལ་དུ་འབྱོར་མ་ཐག་དཀའ་ངལ་ཆེ་བའི་དུས་སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་བོད་ཀྱི་ཟློས་གར་ཚོགས་པ་གསར་འཛུགས་ཀྱིས་ད་བར་ལྷ་མོ་ཚོགས་པ་ཡང་མི་ཉམས་རྒྱུན་འཛིན་གང་ལེགས་ཐུབ་ཡོད་པ་གསུངས་པ་དང་ཆབས་ཅིག་ལྷ་མོ་ཚོགས་པ་ཁག་ལ་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་གང་ཐུབ་གནང་ཐབས་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། རེད། འདི་ལྷ་མོའི་ནང་ལ་ཡང་མཉམ་ཞུགས་གནང་མཁན་ཚོ་ཡིན་པ་ཡིན་ནའི། ཅིག་ལྷ་མོའི་གཞུང་བསྲང་མཁན་ཡིན་པ་ཡིན་ནའི་གཞུང་སོ་སོ་སོ་ལ་ཡང་བསྲང་སྟངས་མི་འདྲ་དང་། ད་ལྟའི་ཆ་ནས་ཡིན་པ་ཡིན་ནའི་འདི་ཅིག་མ་སུ་རི་གི་བོད་ཁྱིམ་གྱི་གཞུང་བསྲང་མཁན་གྱི་ངོས་ནས་དེང་དུས་དང་མཐུན་པའི་གི་ང་རང་ཚོའི་ད་རྒན་པ་ཚོས་རྣམ་ཐར་འཐེན་པའི་སྐབས་ལ་ཡང་ཚིག་ག་ཚོད་གོ་ཚུགས་ཀྱི་ཡོད་མེད་མི་ཤེས་ཏེ། གཞོན་པ་ཚོས་ཚིག་གོ་ཡ་དེ་དཔེ་མི་སྲིད་ཁག་པོ་ཡོད་རེད། འདུག་བྱེད་དུས་སྒྲུང་ཧ་མ་གོ་བ་ཡིན་ན་ཨ་ནི་ཡང་ལྟད་མོ་ལྟ་དུས་ཙམ་པ་ལ་ཡང་གཅིག་སྐད་རྒྱབ་དུས་ཚང་མ་སྐད་རྒྱག་གི་འདུག་བསམ་བསམ་འདྲ་པོ་ཅིག་མ་གཏོགས་ཅིག་ཁོ་ལ་ཡང་བྲོ་བ་འདྲ་པོ་ཅིག་དང་དེ་ཡོང་གི་ཡོད་མ་རེད་པ། དེ་ཡིན་ཙམ་པ་སྒྲུང་འདི་ག་དེ་མར་བཤད་ཀྱི་བཤད་ཀྱི་བྱས། ཨ་ནི་ཡང་སྔ་མོའི་གི་གཞུང་བསྲང་སྟངས་དེ་ཡོད་པ་བྱས། ཨ་ནི་རྣམ་ཐར་འཐེན་མཁན་ཚོ་ཡིན་པ་ཡིན་ནའི་མགྲིན་ཁུག་ཡག་ག་དེ་ག་དེ་གི་ཨ་ནི་གཞན་པ་ཚོ་ལ་ཡང་ཏོག་ཙམ་སློབ་ཁྲིད་ཚོ་ཚད་དང་ལྡན་པ་ཞིག་བྱེད་ཐུབ་པ་ཡིན་ན། ཨ་ནི་འཁྲབ་གཞུང་སོ་སོ་སོའི་གི་ཅིག་ཆས་གོས་ཡིན་པ་ཡིན་ནའི་རེད། ད་སྐབས་དེ་དུས་ཀྱི་གནས་སྟངས་མང་པོ་ཞེ་པོ་ཅིག་མཚོན་གྱི་ཡོད་རེད། དེ་ཡིན་པ་སོང་ཙང་དེ་ཚོའི་ཐོག་ལ་ཡང་མུ་མཐུད་ནས་ཤུགས་རྒྱག་ཡ་དང་། ཨ་ནི་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་མཐུན་འགྱུར་ག་རེ་ཞུ་ཐུབ་ཐུབ་འདྲ་པོ་ཅིག་ང་ཚོས་ཞུ་ཡ་འབད་བརྩོན་ཞུ་གི་ཡིན། ད་རིང་ཞོ་སྟོན་དབུ་འབྱེད་ཉིན་བོད་ཀྱི་ཟློས་གར་ཚོགས་པས་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་ལྷ་མོ་ཚོགས་པ་བཅས་ནས་ལྷ་གཞུང་སྙིང་བསྡུས་སྐར་མ་30་རེ་གཟིགས་འབུལ་ཞུས་ཡོད་པ་རེད། ཐེངས་འདིའི་ཞོ་སྟོན་དུ་བོད་ཀྱི་ཟློས་གར་ཚོགས་པ་གཙོ་བོ་གྱུར་པའི་ཕྱོགས་མཐའ་ཁག་ཀོ་ལི་གྷལ་ལྷ་མོ་ཚོགས་པ་དང་། ཀ་བློན་སྦུག་ལྷ་མོ་ཚོགས་པ། མ་སུ་རི་བོད་ཁྱིམ་སློབ་གྲྭའི་ལྷ་མོ་ཚོགས་པ། སྤོན་ཊ་ཆོལ་གསུམ་ལྷ་མོ་ཚོགས་པ། བལ་ཡུལ་ལྷ་མོ་ཚོགས་པ། བན་དྷ་ར་ནོར་རྒྱས་ཆོལ་གསུམ་ལྷ་མོ་ཚོགས་པ། ཨ་རི་ལྕགས་ཟམ་པ་བོད་ཀྱི་ལྷ་མོའི་གླུ་གར་ཚོགས་པ་སོགས་མཉམ་ཞུགས་གནང་ཡོད་པ་རེད། ད་རིང་དབུ་འབྱེད་མཛད་སྒོའི་ཐོག་སྐྱབས་རྗེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་ཕྱོགས་མཐའི་ལྷ་མོ་ཚོགས་པ་ཁག་ལ་ལྷ་མོ་སྲོལ་གཏོད་གནང་མཁན་གྲུབ་ཆེན་ཐང་སྟོང་རྒྱལ་པོའི་སྐུ་བརྙན་རེ་གསོལ་སྩལ་ཡང་གནང་ཡོད་པ་རེད། མཛད་རིམ་ལྟར་བྱས་ན་སང་ཉིན་གཟའ་ཕུར་བུ་ནས་ལྷ་མོ་ཚོགས་པ་རེ་རེ་བཞིན་རང་རང་སོ་སོའི་ལྷ་གཞུང་རྒྱས་པ་ཁག་གཟིགས་འབུལ་ཞུ་རྒྱུ་ཡིན་པ་དང་། འདི་བཞིན་མུ་མཐུད་ནས་བདུན་ཕྲག་རྗེས་མའི་གཟའ་ལྷག་པའི་བར་ཉིན་གྲངས་བརྒྱད་ཀྱི་རིང་ལ་སྲུང་བརྩི་ཞུ་གི་ཡོད་པ་རེད། ཁ་སང་གཟའ་མིག་དམར་ཉིན་གངས་སྐྱིད་སྲིད་སྐྱོང་ཚོགས་ཁང་དུ་ལས་བྱེད་རྣམ་པ་ཚང་འཛོམས་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ སྐབས་16པའི་བཀའ་ཤག་གི་དགོངས་གཞི་དང་ལས་དོན་ཞུ་ཕྱོགས་སྐོར་ལ་ངོ་སྤྲོད་གསུང་བཤད་གནང་ཡོད་པ་རེད། དེ་ཡང་སྔ་ལོའི་ཕྱི་ཟླ་5པའི་ནང་སྐབས་16པའི་བཀའ་ཤག་གི་མཛད་འགན་བཞེས་པ་ནས་ད་བར་ནད་ཡམས་ཁྱབ་གདལ་དང་མཛད་བྲེལ་དབང་གིས་ལས་བྱེད་ཚང་འཛོམས་ཚོགས་འདུ་སྐོང་ཚོགས་གནང་ཐུབ་མེད་པ་དང་། དེ་ལ་བརྟེན་ནས་ཁ་སང་གཟའ་མིག་དམར་ཉིན་གྱི་ཕྱི་དྲོ་དབུས་ལས་ཁུངས་ཁག་གི་དྲུང་ཆེ་རྣམ་པ་གཙོ་བོ་གྱུར་པའི་ལས་བྱེད་རྣམ་པ་ཡོངས་དངོས་སུ་ལྷན་འཛོམས་དང་། ད་ག་ནང་བཞིན་ཕྱོགས་མཐའ་ཁག་ནས་ལྷོ་སྤྱི་དང་ལ་སྤྱི། སིམ་སྤྱི། ས་གནས་འགོ་འཛིན་རྣམ་པས་གཙོས་ལས་བྱེད་བཅས་དྲ་ཐོག་བརྒྱུད་ནས་མཉམ་ཞུགས་ཡང་གནང་ཡོད་པ་རེད། ལྷན་ཚོགས་དེ་བསྐྱང་གོ་དོན་ཇི་ཡིན་བཀའ་དྲུང་ཆོས་རྒྱལ་གྲགས་གཉིས་ཚེ་རྒྱལ་ལགས་ཀྱིས་ངོ་སྤྲོད་འདི་ལྟར་གནང་སོང་། ད་སྐབས་16པའི་བཀའ་ཤག་ཕེབས་གྲུབ་པ་རེད། ཨ་ནི་གཞི་རྩའི་བཀའ་ཤག་ལོ་ལྔ་ལྔ་ལ་ཡ་འགྱུར་བ་ཐེབས་འགྲོ་གི་ཡོད་རེད། ཡིན་ནའི་གི་འཛིན་སྐྱོང་གི་ང་ཚོ་ད་སྲི་ཞུའི་ལས་བྱེད་ཚོ་དེའི་བར་ལ་ཡ་ཅིག་དབུ་འོག་དཔུང་འདེགས་ཞུ་མཁན་ཟེར་ནས་མི་འདུག་ཞབས་ཏོག་ཞུ་མཁན་ཟེར་ནས་མི་འདུག་ད་ང་ཚོ་ཆགས་བསྡད་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་ཨ་ནི་དུས་ཡུན་འདིའི་ནང་ལ་ཡ། དགོངས་པ་ག་རེ་བཞེས་ཀྱི་འདུག་ལས་འཆར་ག་འདྲས་སྤེལ་གྱི་འདུག་ཨ་ནི་ལས་འཆར་སྤེལ་ཡག་གི་ཐུགས་དམིགས་ཡུལ་ག་རེ་གཟིམ་གནང་གི་འདུག་འདི་གས་དེ་ང་ཚོ་ལས་བྱེད་ཀྱིས་མཁྱེན་ཡག་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད། འདི་བརྗོད་མ་དགོས་པ་རེད། དེ་འདྲས་ཡིན་དུས་ཙམ་པ་འཛིན་སྐྱོང་བཀའ་ཤག་གི་བཞེངས་ཕྱོགས་དང་དགོངས་པ་བཞེས་ཕྱོགས་དེ་ང་ཚོ་སྲི་ཞུའི་ལས་བྱེད་ཚོས་ཀྱིས་གསལ་པོ་ཞིག་མ་རྟོགས་པ་ཡིན་ན་ཨ་ནི། ལམ་འཛོལ་ཤོར་བ་ཡིན་ན་ཏག་ཏག་ཅིག་རྩ་བ་ཉིད་ནས་བསྡད་ཡོད་མ་རེད། དེ་འདྲའི་གི་གནས་སྟངས་ཀྱི་རྐྱེན་པས་ཀྱི་དེ་རིང་ད་གཙོ་བོ་གཅིག་སྐབས་16པའི་བཀའ་ཤག་ཞུ་ནས་མི་འདུག་ཁོང་སྲིད་སྐྱོང་གིས་ད་ང་ཚོ་ལས་བྱེད་ཚོ་ལ་ཡ་བཀའ་ཤག་གི་དགོངས་གཞི་དང་ཨ་ནི་མ་འོངས་པའི་བཀའ་ཤག་གི་ལས་དོན་ཐུགས་ཁུར་བཞེས་ཕྱོགས་དེ་གས་དེ་རྟོགས་ཡག་ཆེད་དུ་བཀའ་སློབ་ལམ་སྟོན་གནང་ཡག་གི་དགོངས་པ་འདུག་སེ་རེད། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་ད་བར་སྐབས་16པའི་བཀའ་ཤག་གི་ཐུགས་འགན་བཞེས་པ་ནས་བཟུང་སྟེ། ཐོག་མར་ཏོག་དབྱིབས་གཉན་རིམས་སྔོན་འགོག་ཐད་ལ་ཚོགས་ཆུང་ཆེད་འཛུགས་ཀྱིས་ལས་དོན་སྤེལ་ཕྱོགས་དང་། དེ་ནས་སྲི་ཞུ་ལས་བྱེད་པ་རྣམས་ཀྱི་བླང་དོར་སྒྲིག་གཞི་ཁག་ཅིག་ལ་བསྐྱར་བཅོས་གནང་ཕྱོགས་སོགས་འཛིན་སྐྱོང་དང་འབྲེལ་བའི་དོན་གནད་ཁག་ངོ་སྤྲོད་དང་། ད་ག་ནང་བཞིན་ཆབ་སྲིད་གནད་དོན་དང་འབྲེལ། བོད་རྒྱའི་དཀའ་རྙོག་མ་སེལ་བར་དུ་བོད་ནང་གི་གནས་སྟངས་འགྱུར་བ་ག་རེ་འགྲོ་བཞིན་ཡོད་པ་རྣམས་ང་ཚོས་རྒྱལ་སྤྱིའི་སྟེང་ལ་ངོ་སྤྲོད་གསལ་པོ་བྱེད་དགོས་པ་དེ་ང་ཚོའི་ལས་འགན་གལ་ཆེ་ཤོས་ནང་གི་གལ་ཆེ་ཤོས་ཅིག་ཡིན་པ་གསུངས་ཡོད་པ་རེད། རྒྱལ་སྤྱིའི་སྟེང་ལ་བོད་ནང་གི་གནས་སྟངས་ངོ་སྤྲོད་བྱེད་པར་ང་རང་ཚོ་ཐོག་ནས་བོད་ནང་གི་གནས་སྟངས་སྐོར་ལ་ཞིབ་འཇུག་ཞིབ་ཚགས་པོ་དགོས་པ་དང་། ལྷག་པར་དུ་སྲི་ཞུ་ལས་བྱེད་རྣམ་པ་ཡོངས་ནས་བོད་ཀྱི་ལོ་རྒྱུས་ཀྱི་གནས་བབ་ལ་ལྟ་ཀློག་ཡག་པོ་གནང་དགོས་པ་བཅས་ཀྱི་ལམ་སྟོན་གནང་ཡོད་པ་རེད། ང་ཚོའི་གི་བཀའ་ཤག་སྐབས་16པའི་གི་བསམ་བློ་ནང་ལ་གང་ཡོད་པ་དེ་སྔས་མ་ཞུས་ཟིན་པ་དེ་གས་དེ་ད་གལ་པོ་ཆེ་ནན་ཏན་བྱས་བྱས་ཨ་ནི་ཡང་བསྐྱར་ལྡབ་སྐྱོར་ཞུ་ཡ་དེ་ཨ་ནི་གལ་ཆེན་པོ་བརྩིས་བྱས་ཞུས་པ་ཡིན། ཨ་ནི་བཀའ་ཤག་གི་བསམ་བློ་འཁྱེར་སྟངས་ག་འདྲ་ཞིག་འཁྱེར་གྱི་ཡོད་མེད། ཨ་ནི་ལས་བྱེད་རྣམ་པ་ཚོའི་དགོངས་པ་ག་འདྲ་ཞིག་བཞེས་དགོས་རེད། ང་ཚོ་མཉམ་རུབ་ཀྱི་ནུས་པ་ག་འདྲ་ཞིག་སྟོན་ཐུབ་ཀྱི་རེད། འདི་འགྱུར་བ་མེད་པ་ཅིག་བྱེད་ཡག་གི་ཆེད་དུ་ད་རིང་ང་ཚོ་འདུག་སེ་འཛོམས་པ་རེད། ཨ་ནི་ཁོང་འདེམས་ལྷན་ཚོགས་གཙོ་འདུག་སེ་ནི་ཕེབས་ཤག་ཨ་ནི་ཁོང་བཀའ་དྲུང་ད་ནམ་རྒྱུན་ནས་དེ་ང་ཚོ་ཕར་ཚུར་འགྲོ་ད་ཚང་མ་ཅིག་ཤེས་བསྡད་ཀྱི་ཡོད་རེད། དེ་ཡིན་བསམ་པ་ལ་ད་ང་ཚོ་དེ་ཡང་འདེམས་ལྷན་དང་བཀའ་ཤག་གཅིག་ལྕོགས་བྱས་བྱས་དེ་འདྲ་བྱས་པའི་སྐད་ཆ་དེ་འདྲའི་གལ་མ་རེད། ད་རིང་ང་ཚོ་བཀའ་ཤག་རེད། ཡང་སྐུ་ངོ་འདི་ད་ལྟ་བླང་དོར་སྒྲིག་གཞི་གི་བསྐྱར་བཅོས་དང་དེ་ཚོ་གང་ཕྱིན་པ་དེ་ཚོ་འབྲེལ་བ་ཆགས་དུས་ཙམ་པ་སྐུ་ངོ་དེ་ཕེབས་བཞུགས་ཤག་གཞན་པ་དངོས་གནས་བྱས་ན་ད་རིང་སྐུ་ངོ་ཕེབས་དགོས་ཀྱི་ཡོད་མ་རེད། ངས་ཡར་ཕེབས་རོགས་བྱེད་ཞུས་ནས། ལྷན་ཚོགས་འདི་བཞིན་འདི་ག་བོད་ཀྱི་བརྙན་འཕྲིན་གྱི་ངོ་དེབ་དང་ཡུ་ཊུབ་ཁ་བྱང་ཐོག་ལ་ཞིབ་ཕྲ་གཟིགས་རྒྱུ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་དང་། ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷྲའུན་བེག་མཆོག་རྣམ་གཉིས་དང་མཇལ་འཕྲད་གནང་འདུག་དེ་ཡང་ཉེ་དུས་ཕྱི་ཚེས་1ཉིན་དོན་གཅོད་དང་དོན་ཁང་གི་དྲུང་ཆེ་ནས་སྐུ་ཞབས་ཇིམ་མེག་གྷ་ཝན་མཆོག་གི་ལས་ཁུངས་སུ་ཁོང་དང་མཇལ་འཕྲད་ཞུས་པ་དང་། སྐབས་དེར་སྐུ་ཚབ་དོན་གཅོད་ཀྱིས་གྲོས་ཚོགས་འཐུས་མི་ཁོང་ནས་བོད་དོན་ཐོག་ལ་གཡོ་བ་མེད་པར་མུ་མཐུད་ནས་རྒྱབ་སྐྱོར་གནང་བཞིན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། རྒྱ་ནག་གཞུང་གི་དྲག་གནོན་འོག་ལ་བོད་ནང་གནས་སྟངས་ཛ་དྲག་ཇི་ཆགས་ཁག་ངོ་སྤྲོད་དང་། ཉེ་ལམ་བོད་ནང་གཞས་པ་ཚེ་དབང་ནོར་བུ་ལགས་དང་བཀྲ་ཕུན་ལགས་རྣམ་གཉིས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱིས་རང་ལུས་མེར་སྲེག་གནང་བ་ཁག་ངོ་སྤྲོད་དང་། གཞན་ཡང་བོད་མིའི་སྒྲིག་འཛུགས་ནས་བོད་རྒྱ་གྲོས་མོལ་བསྐྱར་གསོ་ཐུབ་ཐབས་ཐོག་ལ་ཐུགས་ཁུར་བཞེས་ཕྱོགས། ད་ག་ནང་བཞིན་དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ནང་ཨ་རིའི་ཝ་ཤིང་ཊོན་ཌི་སིར་གཞུང་འབྲེལ་ཕྱོགས་ཕེབས་ཀྱི་མཛད་འཆར་ཡོད་པ་ཁག་སྙན་སེང་ཞུས་གནང་འདུག་ཕྱོགས་མཚུངས་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཕྱི་ཟླ་3པའི་ཚེས་པ་30ཉིན་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་སྲུང་སྐྱོབ་ལྷན་ཁང་གི་སྐུ་ཚབ་ཟུར་པ་སྐུ་ཞབས་སེ་མུ་ཨེལ་བྷྲའུན་བེག་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག་ཉིན་དེར་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་ཀྱིས་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་གི་དམིགས་བསལ་ལས་རོགས་ར་ཡན་ཧྥ་ཡ་རེ་སི་ལགས་དང་ཡང་ཐུག་འཕྲད་ཀྱིས་སླེབས་ལ་ཉེ་བའི་དཔལ་ལྡན་སྲིད་སྐྱོང་མཆོག་གི་ཨ་རིའི་མཛད་འཆར་སྐོར་ལ་གྲོས་བསྡུར་གནང་འདུག་ཡང་དེ་ཉིན་ཨ་རིའི་སྐུ་ཚབ་དོན་གཅོད་ཀྱིས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ ཊོཌ་ཡང་མཆོག་དང་ཡང་མཇལ་འཕྲད་ཞུས་གནང་འདུག། ཁ་སང་གཟའ་མིག་དམར་ཉིན་མེག་ལོར་གྷན་ཇིའི་ཤིང་མཁར་མགྲོན་ཁང་དུ་ཉིན་གྲངས་གསུམ་ལ་འཚོགས་པའི་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་སྐབས་ལྔ་པའི་ཚོགས་ཆེན་གྱི་མཇུག་བསྡོམས་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། གཞན་ཡང་བོད་མི་མང་སྤྱི་འཐུས་ཁག་ཅིག་ཚོགས་བཅར་བ་བཅས་ལྷན་ཞུགས་གནང་འདུག། སྐབས་དེར་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་ནི་བོད་རྒྱ་གཉིས་ཕན་ཚུན་ཞི་འགྲིག་ཡོང་ཐབས་ཀྱི་སྲིད་བྱུས་ཤིག་ཡིན་པ་བཅས་སྲིད་བྱུས་དེའི་གལ་གནད་སྐོར་ལ་ངོ་སྤྲོད་དང་། ལས་འགུལ་མང་ཙམ་སྤེལ་དགོས་པའི་ལམ་སྟོན་གནང་འདུག། གཞན་ཡང་དཔལ་ལྡན་ཚོགས་གཙོ་མཆོག་གིས་མང་ཚོགས་ནས་དབུ་མ་དང་རང་བཙན་ཟེར་ནས་མ་ཡིན་པར་ཐུན་མོང་གི་འབད་བརྩོན་ཞུ་ཡུལ་གཅིག་དང་། ཐུན་མོང་གི་དམིགས་ཡུལ་གཞིར་བཟུང་ཕྱར་གྲུ་མཉམ་འདེགས་དགོས་པའི་གལ་གནད་སྐོར་ཡང་གསུང་བཤད་གནང་འདུག། སྤྱིར་རྒྱལ་སྤྱིའི་དབུ་མའི་ལམ་མི་མང་ལས་འགུལ་ཁང་གི་ཚོགས་ཆེན་དེ་ནི་ཉེ་དུས་ཕྱི་ཚེས་3་ཉིན་ལ་འགོ་འཛུགས་གནང་བ་དང་། ཉིན་དང་པོའི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སྐུ་མགྲོན་གཙོ་བོར་གདན་ཞུ་གནང་ཡོད་པ་རེད། སྦེལ་ཇམ་གྱི་སྦྲ་སེལ་སི་ནང་ཡོད་པའི་ཆོས་རིག་འཛིན་སྐྱོང་གི་འཇམ་དབྱངས་བློ་འཕེལ་གཟའ་མཇུག་སློབ་གྲྭ་ནས་ཉེ་དུས་ཕྱི་ཚེས་3་ཉིན་ཕྱི་ནུར་ཞུས་པའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེ་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་32་འཁོར་བའི་དུས་ཆེན་དང་། སློབ་མའི་རིག་གཞུང་དུས་སྟོན་བཅས་གོ་སྒྲིག་ཞུས་འདུག། མཛད་སྒོའི་ཐོག་ལ་སྐུ་མགྲོན་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྦེལ་ཇམ་སྐུ་ཚབ་དོན་གཅོད་བཀྲ་ཤིས་ཕུན་ཚོགས་ལགས་ཀྱིས། སློབ་གྲྭའི་དགེ་ལས་སློབ་ཕྲུག་ཕ་མ་བཅས་ནས་ད་བར་སྐུ་ལས་བསྐྱོན་པར་རྗེས་སུ་ཡི་རང་ཞུས་པ་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལམ་སྟོན་བཀའ་སློབ་གནང་བ་བཞིན། བོད་མི་རྣམས་ནས་རང་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། གོམས་སྲོལ་ཙམ་མ་ཡིན་པར་བོད་མིའི་བཟང་པོའི་ཡོན་ཏན་བྱམས་སྙིང་རྗེ་དང་བཟོད་སྒོམ་སོགས་བདག་གཅེས་བྱ་རྒྱུ་གལ་ཆེན་པོ་ཡིན་པ་གསུངས་གནང་འདུག། སྤྱིར་ཆོས་རིག་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་འོག་ལ་གཟའ་མཇུག་སློབ་གྲྭ་ཁག་དྲུག་ཡོད་པ་དང་། སློབ་གྲྭ་དེ་དག་ནང་ཨན་ཊ་ཝར་དང་སྦྲ་སེལ་སི། ལུ་ཝེན། ཨོ་སི་ཊེན་ཌ། ཇེན་ཊ། སྦུ་རུག་བཅས་སུ་གནས་སྡོད་སློབ་མ་གྲངས་372་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། ལས་རིམ་རྗེས་མའི་ནང་བསྐྱར་དུ་མཇལ་ཡོང་།